མགར་དབང་ཕྱུག་རྒྱལ་མཚན་དེ། སྲང་སྒོ་ཟིག་གི་ཁང་ཐོག་ག་བུད་ལས་ཀྱི་བལྟས་དུས། སྒོ་ཟིག་གི་ཁང་ཐོག་ན། བུད་མེད་ཟིག་ག་ཤ་དམར་མདངས་ཅན། སྐྱ་ཁམས་པ་གི་རོ་སྟོད་ཁེབས་དོ་ནི་ཟིག་གི། སྲིན་པོའི་ཐོག་པ་དམར་བོ་ཟིག་གིས་བསྡད་བཞག་ནོ། རྒྱལ་སྒོ་རྒྱང་སེ་རྒྱང་ནས། བློན་པོ་དེ་ནང་ང་བོས་བཏང་ཟིག་བོས་ནས་སྲིན་མོ་དེ་ཁྱོད་གང་གི་ཡོང་ནི་ཡིན། གང་ང་འགྱོ་རྒྱུ་ཡིན། ཟེར་དུས་མགར་དབང་ཕྱུག་རྒྱལ་མཚན་གིས་ང་ཞིང་རི་ཤི་ཡུལ་ནས་ཡོང་ནི་ཡིན། ད་ཀོ་བྲག་གནམ་རྫོང་ང་ཨ་ཕྱི་རྒན་མོའི་རྩིབ་བ་འགྱོ་རྒྱུ་ཡིན་ཟེར་དུས། སྲིན་མོ་དེ་དོགས་པ་འཆར་ཞོར་ར། འདི་བསད་གཏོང་བ་བསམ་མས། ཡ་ཡ་ད་འགྲིག་འདུག་ཁྱོད་དོ་དགོང་འདི་གི་སྡོད། སང་ཉིན་སྔ་བོར་ངི་ཅོ་ལམ་མ་ཧ་ལ་ཟེར་ནས་བཟའ་བཏུང་སྤྲད་ལེ། དེ་ནས་ནམ་གུང་ཐོན་དུས། སྲིན་མོ་མ་བུ་གཉིས་ཀ་སྟག་མ་བུ་གཉིས་ཀྱི་སྤྲུལ་ནས། མཆེ་སྡེར་བདར་རེ། མགར་དབང་ཕྱུག་རྒྱལ་མཚན་ཉལ་སྡོད་སའི་ཁང་བ་གི་སྒོ་ཁ་ལས་ཡོང་དུས། བློན་པོ་ལྕགས་འཇིགས་ཆེན་པོ་ཟིག་ཡོང་ནས། ཡ་ད་བདུད་ཀྱི་བར་ཆད་ཐོན་ད་བསམ་མས། ཨ་ཕ་གི་གནང་བཞག་ནོའི་སེང་ཞྭ་དེ་མྱུར་མོ་ཡི་མགོ་གོན་བཏང་དུས། སྟག་མ་བུ་གཉིས་ཀ་ལྕགས་སོང་བའི་སྡེར་མོ་བསྐུམ། གནམ་མགྱོགས་ཧབ། རྔ་མ་དྲིལ། གླ་བ་ཆེན་པོ་ཟིག་ལས་ཁ་ཕྱིར་ར་འཁོར་ཡོད་སོང་ཟིག་ནམ་སྐྱ་རེངས་ཤར་དུས། བུ་མོ་དེ་རྒྱུག་ཡོང་བའི་མགར་དབང་ཕྱུག་རྒྱལ་མཚན་ན། ང་ཨ་མ་སྟག་གིས་ཟོས་བཏང་ད་ཟེར་ནས་ངུ་འབོད་ཆེན་པོ་ཡེད་དུས། བློན་པོ་གིས་ཁྱོའི་ཨ་མ་ཟོས་བཏང་ན་འགྲིག་གི། མདང་ང་ཟ་རྒྱུ་མ་རྙེད་ནོ་གི་སྐྱིད་གཏམ་རེད་ཟེར་དུས། སྲིན་མོ་དེ་ཁྲོས་ནས་མགར་དབང་ཕྱུག་རྒྱལ་མཚན་ན་གཤོག་པ་འཕེན་ཆེ་ཡེད་དུས། མགར་དབང་ཕྱུག་རྒྱལ་མཚན་གིས་ཡང་ཨ་ཕ་གི་གནང་བཞག་ནོའི་སེང་ཞྭ་དེ་མགོ་གོན་དུས། ཞི་མོ་ལྕགས་སོང་བའི་ཕྱག་དང་སྐོར་ར་ཡེད་ཟིག་དེ་ནས་མགར་དབང་ཕྱུག་རྒྱལ་མཚན་འགྱོ་འགྱོ་ཐག་ཉེ་དུས། ང་ས་ཐག་རིང་གི་ཡོང་ནི་རེད། རླུང་ནད་ཆེན་པོ་ཐེབས་ཡོད་གི། ང་ཤ་ཟིག་ཨེ་སྟེར་ཟེར་དུས། མདང་ང་ཨ་མ་ཤི་སོང་ནོ་གི་ཤ་ཡིན་ཟེར་ནས། མྱི་ཤ་ལག་པ་གཡོན་པ་ཟིག་བྱིན་བཏང་ཟིག་མགར་དབང་ཕྱུག་རྒྱལ་མཚན་གིས་མྱི་ཤ་ལག་པ་གཡོན་པ་བོ་ཁྱེར་རེ་ཡར་ར་ཡོང་དུས། ཡང་བྱ་རྒོད་དེ་སྔར་ལྟར་དུ་ཡོང་དུས། བློན་པོ་གིས་ཟེར་ནས། མདང་ད་གནས་ཚང་རྙེད་ད་ར། སྟག་ཟིག་གིས་ཟ་ལ་ཟིག་ཡེད་བཏང་ད་ར་སྐྱོན་འགྱོ་མ་སྐྱོན་ད། རྒན་མོ་བསད་བཏང་ཟིག་ངས་ཤ་བཙོང་ཡོང་དོ་ཟེར་ལག་པ་བྱིན་དུས། བྱ་རྒོད་གིས་ཟེར་ནས་འདི་ད་རྒན་མོའི་ཤ་མ་རེད། རྒྱ་གར་གི་ཨ་ཙ་ར་ཟིག་གི་ཤ་རེད། ཤ་འདི་ཟོས་ན་ཁོག་གི་ཕྱི་རྒྱུ་རྩ་ཟེར་ནས། ཤུ་གུ་ཅུང་ཟད་ཙམ་ཡང་མ་སྐྱེར་བྱ་རྒོད་གིས་ཟོས་བཏང་ཟིག་ཡང་སྔར་ལྟར་དུ་མགར་དབང་ཕྱུག་རྒྱལ་མཚན་དེ་བྱ་རྒོད་གི་སྟེང་ང་འབྱར་རེ། ཉི་མ་འཇའ་གོ་དུས། བྲག་སེར་བོ་འོད་དུ་བརྩིགས་འདྲ། དེའི་འདབས་ན་རྒྱ་གྲོང་གི་གྲོང་བ་སེ་ཁྲིག་སེ་ཡོད་ས་ཟིག་ག་ཐོན་ནས། ཡང་བྱ་རྒོད་དེས་སྔར་ལྟར་དུ་བཤད་ནོ། བློན་པོ་དེ་གྲོང་བ་དེའི་འགྲམ་དེ་སོང་དུས། གྲོང་བ་ཡི་ལྟག་མགོའི་གཞུང་ལམ་གི་མར་ཡོམ་ན། མྱི་མང་ང་ཟིག་གིས་ཤོ་རྒྱབ་བས་བསྡད་ཡོད་གི། ཤོ་མི་རྒྱག་ང་འགྱོ་དགོ་ཟེར་ནོ། མྱི་ཐམས་ཅད་ཀྱིས་བཟུང་བས། ཡིན་གཅིག་མིན་གཅིག་ག་དེ་རིང་ཤོ་ཟིག་རྒྱག་དགོ་གི། ཤོ་སུས་ཡར་སོང་ན། ལུས་གི་རྩི་གི་ཁ་རེ་རེ་འབྲེག་རྒྱུ་ཡིན་ཟེར་ནས། ཤོ་ཟིག་རྒྱབ་དུས། མགར་དབང་ཕྱུག་རྒྱལ་མཚན་ན་རྒྱལ་ཁ་ཐོབ་སོང་ཟིག་དེ་ནས་དེའི་དགོང་མོ་དེ་གི་བསྡད་ལེ། ནམ་ལངས་དུས་སྔ་སེ་ཡར་ལངས་ཡིན། ད་ང་འགྱོ་དགོ། ད་ཁ་རྩང་ཤོ་རྒྱབ་བས་ང་རྒྱལ་ཁ་ཐོབ་དོ་ནི་རེད། ད་ཁྱེད་ཆོའི་རྩི་གི་ཁ་རེ་རེ་ལེན་དགོ་ཟེར་དུས་ཁི་ཆོས་ཟེར་ནས། ཁྱོད་ཤོ་རྒྱབ་བས་རྒྱལ་སོང་རུང་། ཁྱོས་ངི་ཆོའི་རྩི་གི་ལེན་རྒྱུ་གི་སྟོབས་ཆོ་ཡོད་ནི་མ་རེད། ཁྱོས་ངི་ཆོའི་ཁ་ཉན་ན་ཁྱོད་འདི་གི་ལོ་གཅིག་ག་འདུག་དགོ། དེ་ཟེར་དུས་མགར་དབང་ཕྱུག་རྒྱལ་མཚན་གིས་ང་མི་འདུག་འགྱོ་དགོ། ང་ཨ་ཕ་གི་མངགས་ནོའི་བང་ཆེན་ཡིན་ཟེར་དུས། སྲིན་པོ་དེ་ཆོ་དཔའ་ལངས་ཡི་ཁ་གདངས་མཆེ་བ་གཙིགས། ཉི་འོག་གི་གཡང་གཞི་བརྡལ་བས། མགར་དབང་ཕྱུག་རྒྱལ་མཚན་དེ་གོམ་པ་བདུན་ཙམ་ཟིག་འཆམ་མ་འཆོར་རེ་ལས་སྔུན་ཚོ་ཁྲིད་སོང་ཟིག་དེ་ནས་མགར་དབང་ཕྱུག་རྒྱལ་མཚན་གིས་ཨ་ཕ་གི་གནང་ནོའི་སེང་ཞྭ་དེ་མགོ་གོན་བཏང་དུས། སྲིན་པོ་ཐམས་ཅད་པོ་དངངས་སྐྲག་གི་རྔུལ་ནག་ལངས་པ་འཕྱུར་རེ། ཕྱག་འཚལ་ཡི་མགར་དབང་ཕྱུག་རྒྱལ་མཚན་ན་སྐོར་ར་ཡི། སྐྱབས་ཀྱི་དམ་བླངས། དེ་ནས་ མགར་དབང་ཕྱུག་རྒྱལ་མཚན་གི་ཡང་ཤ་དུམ་བུ་ཟིག་བཟུང་བས། ཡ་ར་ཡོང་དུས་བྱ་རྒོད་གི་རྫས་ནས། མདང་གནས་ས་ཨ་བདེ་ད། དངངས་སྐྲག་འདྲ་མགོ་ཐོག་ག་མ་ཡོང་བ་རྫས་དུས་བློན་པོ་གི་རྫས་ནས། ང་ཤོ་རྒྱག་གོ་ས་ཟིག་ག་ཐོན་ནས། དེའི་རྒྱབ་གི་ཅིག་བལྟས་དུས་ལོ་གཅིག་ག་ཡིན་གཅིག་མིན་གཅིག་ག་འདུག་དགོ་ཟེར་གི། དེ་ནས་ང་འགྱོ་ཐབས་མ་རྙེད་ལ། དེ་རིང་ཡོང་ཐབས་མི་འགྲིག་ལ་ཟིག་དང་ད་ད་ཁྱོའི་ཤ་འདི་ཟོ་ར། ཨ་ཉ་གང་ཐར་གི་འགྱོ་ཟེར་དུས་བྱ་རྒོད་གི་ཟེར་ནས། ཡ་རེད་རེད་ད་ཁྱོས་དུ་མ་ཟེར། གསུམ་པོའི་དྲུང་དུ་བསྡད་དུས་ན་ད་མ་བཟང་ནི་རེད། ད་རང་ཉིད་ཀ་འགྱོ་དགོ་ནོ་གི་དོན་དུ་བཙལ། དུ་ཟེར་དུས་བློན་པོ་གི་ཡང་ན། གསུམ་པོའི་དྲུང་གི་གནས་ཚང་མེད་རུ་ནང་ཁ་ཧན་ཆད་གི། ཁྱོད་རང་བྲག་རྩ་གི་འདུག་ན་ང་ཡང་བྲག་རྩ་གི་ཉལ་རྒྱུ། དུ་ཟེར་དུས་བྱ་རྒོད་གི་ཟེར་ནས། དུ་འགྲིག་ནི་མ་རེད། སྒོ་སྲུང་བ་མ་གཏུག་ན། ཁྱོད་ཁ་ཕྱིར་ར་འཁོར་ཡོང་དུས་ད་སོ་ཐར་རྒྱུ་ཡོད་ནི་མ་རེད། ཡར་ལམ་སྒོ་སྲུང་འདུག་གི་འདུག་གི་འགྱོ་དགོ་ནོའི་སྟོབས་ཀི་རེད་མ་གཏོགས། ཨ་གཉིས་ཀ་ཉིན་མཚན་གཉིས་ཀ་འཕུར་བཏང་ན་ལས་ཆོག་དུ་ཟེར་དུས་བློན་པོ་གི་ཡང་བདེན་གི་བསམ་མེ། འོ་ན་དྲིན་ཆེན་བྱ་རྒོད་ཁྱོས་བཤད་ནོ་ལྟར་རོ་ཡིན་ཟེར་ནས། ཡང་སྔར་ལྟར་དུ་འཕུར་སོང་ཟིག་དེའི་དགོང་མོ་དེ་བྲག་དཀར་རོ་ཟིག་ག་རྩེ་མོ་རལ་གྲི་གནམ་ལ་ཟུག་འདྲ། མཚོ་ནག་པོ་བ་ལམ་འཁྱེར་བ། བྲག་གི་ནང་གི་སྒྲ་བཅག་གིས་ད་སོད་ཟིག་གོ་ས། ཆུ་བོའི་ནང་གི་ལྷུང་སྐད་བཅག་གིས་ད་འཐུང་ཟིག་གོ་ས། དེའི་མདོ་ན་རྒྱ་གྲོང་གི་ཁང་བ་ནག་ཁྲིགས་སེ་ཡོད་ནོ་རིག་གི། ཡང་བློན་པོ་དེ་སྔར་ལྟར་དུ་གྲོང་བ་དེའི་ནང་ང་སོང་དུས། གྲོང་དེའི་སྐེད་པ་གི་སོང་དུས་ཞ་ཡི་མང་ང་ཟིག་གི་རྩེ་ར་བསྡུས་ནས་རྩེད་མོ་རྩེ་གོ་གི། མགར་དབང་ཕྱུག་རྒྱལ་མཚན་རིག་བཏང་དུས་ཞ་ཡི་ཆོ་བྲོས་སོང་ཟིག་དེ་ནས་སྐད་ཅིག་ག་གསུམ་མོ་ཐམས་ཅད་ཀྱི་དམག་ཚོགས་འདུས་ནས། གནམ་ས་བར་སྣང་ཐམས་ཅད་པོ་གསུམ་མོའི་དམག་གིས་གང་ཡིན། མཚོན་ཆ་སྣ་ཚོགས་ཐོགས་ཤིང་རྒྱུགས་ནས། མགར་དབང་ཕྱུག་རྒྱལ་མཚན་དུ་ཕྱོགས་མཚམས་མེད་པར་བསྐོར་རེ། དེའི་ནང་གི་གཟུགས་རིང་ནས་ཤ་ནག་པ། ར་བ་དམར་རོ་གནམ་དུ་བཟུང་བ། ཉི་འོག་གི་ལྟོ་འོག་གྱོན་པ། ཉི་གི་རྒྱུ་མ་རློན་པ་གི་གཤོག་པ་འཛིན་ནས། འདི་མོ་ཟིག་གི་ས་འདི་གསུམ་མོའི་གྲོང་ཁྱེར་ཡིན། མི་དར་ཉེར་གཅིག་གང་ནས་ཡོང་། ལས་འགྲུབ་རྒྱུ་གསུམ་དེ་འགྲུབ་ནས་འདུག་ཟེར་ནས། གསུམ་མོ་གཟུགས་རིང་དེ་གླུ་ཐུང་ཐུང་འདི་བླངས་ནི། འོ་ན་ཡང་གླུ་བཟོ་ཐ་ལ་ལ་མོ་ད་ཐ་ལ་གཅིག་ལེན་ནི་ཡ། ཡང་རང་རིགས་སྟོང་བའི་ད་ཕོ་བྲང་གཅིག་ནས། ཡང་དབང་བསྐུར་མ་མོ་ད་མཆེད་གསུམ་གཅིག་ལ་ཡ། ཡང་གསོལ་བ་འདེབས་སོ་ད་ཐུགས་རྗེ་རེ་བཟུང་ཡ། ས་འདི་ཡི་ས་ངོ་ད་མ་ཤེས་གཅིག་ན་ཡ། ཡང་དྲི་ཡུལ་ཉི་མ་ད་ལུང་ཐང་རི་འགི་ཡ། ཡང་ས་ར་སྟོད་སྨད་ད་བར་གསུམ་གཅིག་རེད་ཡ། ཡང་ས་བཙུན་བྲག་ནག་ད་ར་བ་གཅིག་རེད་ཡ། ད་ཡང་བཙུན་ལྕགས་ནག་ད་སྨུག་རྫོང་གཅིག་རེད་ཡ། ཡང་ང་འདྲ་སུ་ཡིན་ད་མ་ཤེས་གཅིག་ན་ཡ། ང་བཙན་འདུལ་སྲིན་མོ་ད་ཁྲག་འཐུང་གཅིག་ཡིན་ཡ། ཡང་ཚོང་མགྲོན་དཔུང་བོ་ད་སྙིགས་ས་རེ་མེད་ཡ། ཁྱོད་མི་ཕོ་གཡུ་ཡི་ད་སྣ་བརྒྱན་འདྲེ་ཅན་ཡ། ཁྱོད་གནམ་ནས་བབས་སམ་ད་ས་ནས་ཅིག་སྡོད་ཡ། ཡང་དེ་ལས་སྒྲོ་པའི་ད་ཐར་ས་ཅིག་མེད་ཡ། ཁྱོད་ཁ་སེར་གང་དུ་ད་འགྱོ་རྒྱུ་ཅིག་ཡིན་ཡ། ཁྱོད་སྔུན་ན་སྲུ་མ་ད་དུ་ཙམ་ཅིག་ཡོད་ཡ། ཁྱོད་རྒྱབ་ཏུ་སྐྱེས་མ་ད་ཅི་འདྲ་ཅིག་ཡོད་ཡ། ཡང་ཡུལ་དང་ཕྱོགས་རིས་ད་གང་ནས་ཅིག་ཡིན་ཡ། ཁྱོད་འགྲོ་བའི་དོན་མགོ་ད་ཅི་འདྲ་ཅིག་ཡོད་ཡ། ཁྱོད་ས་འདིར་འགྲོ་གོ་ལུགས་ད་ཅི་འདྲ་ཅིག་བྱེད། ཡང་ངེས་ཡོད་མ་ཧ་རེད་ད་ངེས་མེད་ཅིག་རེད་ལ་ཡ། ཁྱོད་འདི་ན་ཡོང་ལེ་ད་མ་ཚད་བྲིས་ཟིག་ཡ། ང་སྲུ་མོའི་ཕྲུ་གུ་ད་500་ཅིག་དེ་ཡ། ཡང་རང་རང་མདའ་དེ་ད་ཤེས་ནི་རེད་ཟིག་ཡ། ཡང་ཐུང་ཐུང་རྡོ་དེ་ད་ཤེས་ནི་རེད་ཟིག་ཡ། ཡང་ཆུང་ཆུང་མཐའ་ལ་ད་འཕངས་ནས་ཅིག་འདུག་ཡ། ཁྱོད་ཧམ་ཆེན་མྱི་གཅིག་ད་ཡིན་ལུགས་རེད་ལ་ཡ། ཡང་གནའ་མི་འུ་ཅི་ད་གཏམ་དཔེ་ཅིག་ལ་ཡ། ཡང་ལྟས་ངན་ཁ་ད་ད་ནག་ལ་ཅིག་ལ་ཡ། ཡང་གྲོང་ལ་སྣུམ་ཞིང་ད་ཁ་ལ་ཅིག་བཞག་ཡ། ཡང་ཉི་མེད་གོ་མེད་ད་དྲ་འབོ་ཅིག་སྟེ། ཡང་སྒོ་ལ་བུད་ན་ད་འཁོན་ལ་ཅིག་བསྔོ་ཡ། ཡང་ལྟས་ངན་ལོང་འཁོར་ད་དྲང་བོ་ཅིག་སྟེ། ཡང་ལམ་ལ་འཇུག་ན་ད་བློ་ལ་ཅིག་འགྲོ་ཡ། ད་ཡོང་རྒྱུ་རང་གི་ད་སྒྲུབ་མི་ཅིག་ཆོག་ཡ། ཁྱོད་དེ་རིང་ཐར་མེད་ད་དེ་བཟོ་ཅིག་ཁ་ཡ། ང་ལག་ན་བཟུང་བའི་ད་ཞགས་པ་ཅིག་འདི་ཡ། ཡང་རྒྱུ་ཞགས་ཁམས་གསུམ་ད་དབུགས་ལེན་ཅིག་ཟེར་ཡ། འདི་བཏབ་ན་ཐར་མེད་ད་ཀུན་ལ་ཅིག་གསལ་ཡ། ཡང་དེ་རིང་སྲུ་མོ་ད་དམག་ཚོགས་ཅིག་འདི་ཡ། ཡང་མདའ་མཚོན་རལ་གྲི་ད་ངར་ལ་ཅིག་དྲངས་ཡ། ཡང་ཤ་རིའི་དུག་འབུར་ད་སྟོང་དུ་ཅིག་བཏབ་ཡ། ཡང་ནང་དོན་གློ་སྙིང་ད་དམར་ཟན་ཅིག་བྱེད་ཡ། ཡང་དཀར་ནག་རྒྱུ་མ་ད་འདྲིལ་ལྡོག་ཅིག་བྱེད་ཡ། ཡང་ཁྲག་དམར་ཧུབ་འདྲ་ད་ཨུ་རེ་ཅིག་འཐུང་ཡ། ཡང་ཤ་དམར་སྐད་འདྲ་ད་ཐག་སེ་ཅིག་ཟ་ཡ། ཡང་ཨ་ལི་ག་ག་ལ་ད་མི་ལི་ཅིག་སྐྱིད་ཡ། སྲུ་མོ་གི་དུ་རྫས་ནས་རྒྱུག་མ་བཏང་ཡི་གཤོག་པ་འཕེན་གྱིས་དེ། མགར་དབང་ཕྱུག་རྒྱལ་མཚན་དེའི་ཨ་ཕ་གི་གནང་ནོའི་གསེར་གཞི་དུ་མགོ་བཀོན་བཏང་དེ། མདའ་4000་སྤྲད་ལས་མི་སྐྲག་ནོའི་ཚུལ་གི། ཡ་ཁྱོད་སྲུ་མོ་ཁྱོད་དེ་འདྲ་མ་ཟེར། ང་འགྲོ་དོན་མེད་ན་ཅི་ལ་ཡོང་། ཁྱི་ཆོ་མ་དགོ་ལྷ་དྲང་སྲོང་ལ་ལན་ཐེབས་ནས་མྱི་ཟིག་ཡིན། ཁྱོད་སྲུ་མོའི་དམག་ཚོགས་རྡོ་བྲག་ག་ཟེར་ནས། མགར་དབང་ཕྱུག་རྒྱལ་མཚན་དེ་གླུ་འདི་བླངས་ནི། འོ་ན་ཡང་། གླུ་ཐ་ལ་ལ་མོ་ཡང་ཐ་ལ་ལེན་ན་ཡ། ཏ་ལ་ལ་མོ་ཡང་ཨ་ལ་ལེན་ན་ཡ། གནས་བཟང་དག་དཔལ་གྱི་ཡང་རྩེ་མོ་ནས་ཡ། ཡང་དབང་དྲག་རྩལ་ལ་ཡང་གསོལ་བ་འདེབས་ཡ། ཡང་ས་འདི་དྲི་ཡུལ་ཡང་གསེར་གླིང་རེད་ལ་ཡ། ཡང་ར་བ་སྨུག་གི་ཡང་གླིང་རྫོང་རེད་ལ་ཡ། ད་ང་འདྲ་ཙོང་ཁ་ཡང་ཤར་གྱི་ཕྱོགས་ཡ། ཡང་ཏི་ཧ་ཧྲ་ཡི་ཡང་ཡུལ་གླིང་ནས་ཡ། ཡང་མཐོ་བ་གནམ་གྱི་ཡང་སེ་བོ་ཡིན་ན་ཡ། ད་མཐར་སྡུག་ཡུལ་གླིང་ཡང་འཕང་ལུང་ནས། ཡང་ཁམས་གསུམ་སྲིད་པའི་ཡང་དབུགས་ལེན་མ་ཡ། ཡང་ཞིག་འགྲོ་འདྲེ་མོ་ཡང་གྲོང་རྒྱུག་མ་ཡ། ད་མར་དུལ་སྲིན་མོ་ཡང་ཁྲག་འཐུང་མ་ཡ། ཁྱོད་སྔོན་ཆད་བཀའ་དང་ཡང་དམ་ལས་འདས། ཡང་ལས་འབྲས་ཐར་མེད་ཡང་དམྱལ་བར་ལྷུང་ཡ། ཡང་དབྱར་རྔ་འབྲུག་གི་ཡང་སྐད་རྒྱངས་ཏེ། ད་འཇབ་ན་སྦྲང་ཆར་ཡང་ལྷོད་ཀྱིས་བབ་ཡ། ཡང་དྲག་ན་རྒྱ་བྲག་ཡང་རྩ་ལག་གཏོང་ཡ། ད་མཁའ་དབྱིངས་རབ་གསལ་ཡང་མཐུག་པོ་སྟེ། ཡང་འཇམ་ན་ལྗང་སྔོན་ཡང་འབེ་འདར་ལྡང་ཡ། ད་དྲག་ན་སྟོང་ལམ་ཡང་འོད་གསལ་སྒྲུབ་ཡ། ཡང་རླུང་གི་གསེར་ལྡན་ཡང་དལ་འགྲོ་སྟེ། ད་འཇམ་ན་གཞུང་བབ་ཡང་ཀྱུ་རུ་རུ་ཡ། ཡང་དྲག་ན་ལྷུང་སྐུད་ཡང་ཨ་རུ་རུ་ཡ། ད་རྒྱ་ནག་དོན་ཆེན་ཡང་མགྲོན་པོ་ང་ཡ། ཡང་བཏང་ན་མགྲོན་པོ་ཡང་འདུག་སྐྱིད་ཡིན་ཡ། ད་མར་ངག་ཤ་ལམ་ཡང་ཁྲག་ལམ་འཐེན་ཡ། ཡང་ཕ་ཡུལ་དམག་ཤོག་ཡང་18ནས། ང་སྐྱེས་མང་ཐོབ་མི་ཡང་རྒྱལ་སྲས་ཡིན་ཡ། ཡང་རྐྱེན་དག་དགུང་ལ་ཡང་འཕང་བས་ན་ཡ། ད་ཉི་ཟླ་ཡིན་ཡང་ཡང་ཐང་ལ་འབེབས་ཡ། ཡང་གཟི་རྟགས་བྲག་ལ་ཡང་བཏབ་པས་ན་ཡ། ཡང་རྒྱ་བྲག་རྡོ་ཤེས་ཡང་དཔར་གང་བཟོ་ཡ། ཡང་སྟོབས་འཕྲུལ་ཤུགས་མདའ་ཡང་ངར་མ་འདི་ཡ། ད་ངེས་ཅན་ངེས་མེད་ཡང་ཁྱམ་ལ་ཕབ་ཡ། ཡང་དེ་རིང་མ་འཕངས་ཡང་མདའ་མོ་མིན་ཡ། ཡང་ཨ་ཕའི་སང་ཕྱི་ཡང་དཀར་མོ་འདི་ཡ། ད་ངོ་ཤེས་ཡོད་ན་ཡང་དད་པ་བྱེད། ཡང་མེད་ན་སྲོག་དམར་ཡང་མདའ་ལ་སྦྱར་ཡ། ཧར་སྟེ་ར་རྒྱ་རི་ཡང་འཇའ་གུག་འདི་ཡ། ད་སྟོང་ཉིད་སྐྱེ་ནས་ཡང་མ་དྲག་ན་ཡ། ཡང་ངེས་མེད་འདུལ་བ་ཡང་སྟོང་གཏམ་ཡིན་ཡ། ཡང་དེ་ནས་གཟའ་ཁྱིམ་ཡང་གྲོང་མོ་འདི་ཡ། ད་ཡུལ་མེད་ཐལ་ལུང་ཡང་མ་བསྐུར་ན་ཡ། རྒྱ་མི་ཆེན་སེ་བོ་ཡང་མི་རྟག་ཞེས། ཧ་སྲིད་པའི་བུ་རྒྱུད་ཡང་མི་རྟག་ཞེས། ད་མ་ལུ་ཐུག་འདོད་ཡང་མི་རྟག་ཞེས། མགར་དབང་ཕྱུག་རྒྱལ་མཚན་གྱི་གླུ་དེ་བླངས་ཡས། ལག་གི་མདའ་དེ་རྒྱ་རིའི་ནང་གི་སྟོང་ཉིད་ཡས་མས་ཀྱི་དཀྱིལ་གཅིག་ནོ། འཇའ་དེ་དུམ་བུར་བཅད་ལས། ཤུ་ཁ་ན་མེད་སོང་ཟིག་ད་དེ་མགར་དབང་ཕྱུག་རྒྱལ་མཚན་དེ་ཡར་ཡོང་དུས། བྱ་རྒོད་དེའི་ཁམས་འདྲི་ཡས་ནས། བློན་པོ་གི་རྫས་ནས། ད་ནི་ཡར་སོང་གི་སོང་གི་འཕྲང་འདི་ཇེ་དོག་རེད། གསུམ་པོ་གསུམ་མོ་ཡང་ཇེ་མང་ར་ཇེ་ངན་རེད། ད་བསྡད་གི་བསྡད་གི་འགྱོ་ཐབས་དཀའ་མོ་ཟིག་འདུག་གི་ཟེར་དུས་བྱ་རྒོད་གི་རྫས་ནས། ད་ས་འཕྲང་གཅིག་གི་ཐར་སོང་ན་ཐར་སོང་ནི་རེད། བོད་གི་གཏམ་དཔེ་ལ། ཟས་ཟ་རན་ཙམ་དེ་མ་ངུ་ཟེར་ནི་རེད། ལས་ཐོན་རན་ཙམ་དེ་མ་འགྱོད་ཟེར་ནི་རེད། ད་སང་ཉིན་ནངས་དུས་སྔ་སེ་འགྱོ་དགོ་གི་ཟེར་ཟིག་ཡང་བློན་པོ་ར་བྱ་རྒོད་གཉིས་ཀ་སྔར་ལྟར་དུ་སོང་དུས། དེའི་ནུབ་མོ་དེ། ཧུག་ཏོ་ན་བྲག་སྔོན་པོ་རེ་ཀེ་བཀོད་འདྲ། མདོ་ན་ཁང་བ་སྔོ་ཁྲིག་སེ་ཡོད་པ་ཟིག་ག་ཐོན་སོང་ཟིག་ཡང་བློན་པོ་མགར་དབང་ཕྱུག་རྒྱལ་མཚན་དེ་གྲོང་གི་ནང་སོང་བས། གྲོང་སྒོ་དེ་ན། བུད་མེད་རྒྱན་དང་གོས་ཆས་སོགས་ཡིད་དུ་འོང་བ། བལྟས་ན་ཡ་མཚར་ནི་ཟིག་གི་གསུམ་གི། སྲིན་ཐག་སྔོན་པོ་ཟིག་འཁུར་བསྡད་ཡོད་གི། བུ་མོ་དེ་ཆོས་མགར་དབང་ཕྱུག་རྒྱལ་མཚན་ན་ཁྱོད་གང་ནས་ཡོང་ནི་ཡིན། ཁྱོད་དོན་ཆི་ཟིག་ཡོད། ཟེར་དུས། མགར་དབང་ཕྱུག་རྒྱལ་མཚན་གི་ང་ནི་ཕ་ཤར་ཡུལ་ནས་ཡོང་ནི་ཡིན། འགྱོ་རྒྱུ་ཀོ་ཀྲང་རྫོང་ང་འགྱོ་རྒྱུ་ཡིན། དོན་དག་ཕ་ཁོམ་པ་རྒན་པོའི་ངག་ནི་ཡིན་ཟེར་ཟིག་བུ་མོ་ཁྱོས་གཏམ་དེ་བདེན་པར་མ་བཟུང་ནས། བུ་མོ་གཅིག་གི་ངའི་སྲིན་ཐག་འདི་རྫས་གི་གྲུབ་ནི་ཡིན་ཟེར་ཟིག་བུ་མོ་གཅིག་གི་ནམ་མཁའ་ལ་བལྟས་ནས་བྱ་རྒོད་ཐང་ལྷུང་ད་ཟེར་ཟིག་བུ་མོ་གཅིག་གི་ཟེར་ནས། ང་ཡི་ཐག་གི་ཕུར་བ་འདི་ཁྱོད་འཐེན་རོགས་ཟིག་བྱོས་ཟེར་དུས། བློན་པོའི་ཐག་གི་ཕུར་བ་དེ་འཐེན་མི་ཐུབ་རྒྱུ་ཆི་ཟིག་ཡོད་བསམ་མས། ལྷ་ལ་གསོལ་བ་བཏབ་བས། ངར་གི་གཅིག་འཐེན་ནོ། ཕུར་བ་བ་ནོ་ར་ལྷན་ཅིག་ཏུ་བློན་པོ་དོང་ཟིག་གི་ནང་ལྷུང་སོང་ཟིག་དེ་དུས་སྲིན་མོ་གི་རྐང་བ་ཡ་གཅིག་གི་དོང་ཁ་བཀབ་བས། ལག་པ་གཡོན་པ་གི་རི་རབ་ཀྱི་བང་ཁྲི་འབྱར་རེ། གཡས་པའི་འབེན་འདིར་ཡ་གི་བྱེ་མ་སྤ་ར་གང་བླངས་ངེ་བཏབ་བཏང་དུས། བློན་པོ་ས་འོག་མནན་ནས་བཞག་བཏང་ཟིག་ཉི་མ་དེའི་ཕྱིར་ཉིན་ནང་དུས། བྱ་རྒོད་དེས་ངའི་བུ་དེ་དེ་རིང་ཡོང་རྒྱུ་མེད་ནོ་ཆི་ཟིག་ཡིན་ན་བསམ་མས་སྒུག་སྡོད་དུས། ཉི་མའི་གུང་ཐོན་སོང་ཟིག་ར་དང་བོ་ཡོང་རྒྱུ་མེད་གི། ད་ནི་མགར་དབང་ཕྱུག་རྒྱལ་མཚན་དེ་བདུད་ཀྱི་དམ་སྒྲུབ་ཕོག་བཏང་ནི་ཡིན་བསམ་མས། བྱ་རྒོད་དེ་བར་སྣང་ང་ལྡིང་ངེ། སྒྲོ་མོ་མུན་པ་འོད་ཟེར་ཟིག་བཏབ་དུས། ས་དོང་ནང་ང་བསྡུས་བཞག་ནོ་ཤེས་ནས། དབུས་གི་ཇོ་བོའི་མདུན་གི་ཁྲུས་ཆབ་ཕབ་པས། བློན་པོ་དེའི་དམ་སྒྲུབ་ཐམས་ཅད་པོ་སད་སོང་བས། གཉིད་སད་པ་ཙམ་དུ་དོང་ནང་ན་ཡོད་ནོ་ཤེས་སོང་དུས། ལྷ་ལ་གསོལ་བ་བཏབ་བས། ལྷ་གི་གནང་ནོའི་སེང་གཞི་དེ་གོན་ནས་ཡར་ར་ཅིག་བལྟས་དུས། དོང་དེའི་ཁ་དེ་རྒྱ་མཐོང་ཁ་ཕྱེ་བ་ལྟར་དུ། མཐའ་སོ་གི་ནམ་མཁའ་སོ་སྔོ་ལྗང་རིག་འདུག་དེ་ནས་ཡར་ར་དོང་ཁ་ཐོན་དུས། སྤྲུལ་པའི་བྱ་རྒོད་དེ་ཞོན་ནས་ཡང་འཕུར་སོང་ནི་རེད། ཉི་མ་དགུང་ཆེན་ཙམ་དེ། གྲུ་གུ་གནམ་མཚོའི་ཕ་མཐའ། ཀོ་བྲག་གི་རྩ་བ་དེ་བྱ་རྒོད་ཀྱིས་བསྐྱལ་བཏང་ངས། ད་ནི་ཁྱོད་རང་ནུབ་བྱང་གི་མཚམས་ན། བྲག་དཀར་བོ་དུང་གཅིག་གནམ་དུ་ལོང་བ་འདྲ་བའི་རྩེ་མོ་དེ་སོང་། ད་བྱ་རྒོད་ང་རང་ཡུལ་ལ་འགྱོ་རྒྱུ་ཡིན་ཟེར་དུས། བློན་པོ་གིས་ཟེར་ནས། ཡ་བྱ་རྒོད་དྲིན་ཆེན། ད་ཁྱོད་མེད་ན། ང་བྲག་ནས་མི་ཐར། ཡར་ར་གལ་ཏེ་བུད་སོང་རུང་ཕྱིར་ར་འབབ་མི་ཐུབ། ལམ་དང་ས་འཕྲང་འགྲོ་རྒྱུ། དེ་མོ་ཟིག་དཀའ་གི་ང་ཆི་ཟིག་ཡེ་ཐར་རྒྱུ། ད་ནི་ཁྱོད་ཀྱིས་ང་རང་ཡུལ་སྐུ་རྒྱལ་བོད་གི་འབུམ་སྒར་དུ་མ་ཕྱིན་གི་བར་དུ། ང་རོགས་རམ་མཐའ་ཆོད་པ་ཟིག་བྱོས་ཟེར་ནས། ངི་ཅོ་རྔན་པ་གང་དགོས་ན་སྟེར་ར། ངི་བཤད་བཤད་ཐམས་ཅད་པོ་བདེན་པ་ཆུད་ཟོས་དུ་མི་འགྲོ་ནོ་དམ་བཅའ་ཡེ་ལ་ཟེར་དུས། བྱ་རྒོད་དེས་ཟེར་ནས། ཁྱོས་ང་ངོ་ཨེ་ཤེས་གི་ཟེར་ཟིག་བློན་པོ་གིས་ཟེར་ནས་ང་གླེན་ཞིང་རྨོངས་པས་སྒྲུབ་སྡོད་ནོའི་སྟོབས་ཀྱིས་ཁྱེད་ཀ་སུ་ཡིན་མི་ཤེས་གི་ར། ད་གང་ལྟར་ཀྱང་ལས་ཀྱི་སྨོན་ལམ་ར་འབྲེལ་བ། ང་རང་གི་ཕ་མ་དང་འདྲ་བ་ཟིག་ཁྱོད་རེད་ཟེར་ནོ། བྱ་རྒོད་དེས་ཟེར་ནས། བྱ་ང་ནི་སྐུ་རྒྱལ་བོད་གི་སྲུང་མ་ཁྱད་པར་ཅན། ལྐོག་མ་གྲུབ་བཙན་ཟེར་རྒྱུ་དེ་ཡིན། ད་ང་རང་འགྱོ་རྒྱུ་ཡིན། ཁྱེད་ཀ་ཡང་སོང་། ལམ་ཆེ་རུང་མི་ཆེ་སྐུད་པ་ཙམ། ཆུང་རུང་མི་ཆུང་སྐུད་པ་ཙམ་ཡོད། འཕྲང་ཡངས་ཀྱང་མི་ཡངས་སྨུག་པ་ཙམ། དོག་ཀྱང་མི་དོག་སྨུག་པ་ཙམ་ཡོད། ཁྱི་རྒྱུས་ར་སྤྱང་རྒྱུས་ནོར་མི་ཉན། རྟ་རྒྱུས་ར་སྤྱང་རྒྱུས་ནོར་མི་ཉན། ལྷ་རྒྱུས་ར་བདུད་རྒྱུས་མ་ནོར་ར་སོང་ར། ཞག་མ་གསུམ་འགོར་ནས་ནང་དུས། བྲག་ལ་ཉི་མ་ཤར་ནོའི་སྐབས་དེ་ང་ཁྱོད་བསུ་མ་ཡེ་གི་ཡོང་བ་ཟེར་ནས། བྱ་རྒོད་དེ་འཕུར་སོང་ཟིག་དེ་ནས་མགར་དབང་ཕྱུག་རྒྱལ་མཚན་དེ། ནུབ་བྱང་ཚ་གི་བྲག་དེ་གཏད་ལས་ཡར་ར་སོང་དུས། བཙན་མ་མོ་གཉིས་ཀྱི་ཞལ་ལམ། ལམ་གོར་བ་འདྲ་བའི་གཞི་མདོ་ན། གསེར་གྱི་རས་བུར་ཆེན་པོ་ཟིག་འཁུར་ནས་བསྡད་བཞག་ནོ། བློན་པོའི་སེམས་མ། རས་བུར་འདི་ད་སྲིད་པའི་རས་དཔལ་རྒྱལ་པོ་དེ་ད་ཡིན་ནི་རེད་བསམ་མས་གསོལ་བ་བཏབ་དུས། རས་བུར་དེ་ཡིན་གི་ཁིར་ག་ལམ་ཟིག་ཧད་བཏང་ཟིག་དེ་ནས་ཡར་ར་སོང་དུས་འཕྲང་དོག་མོ་ཟིག་ག་ཐོན་འདུག་མགོ་ཐར་ན་ལུས་མི་ཐར་གི། ལུས་ཐར་ན་མགོ་མི་ཐར་ར་ཙིག་གེ་ཟིག་ག་བསྡད་དུས། བློན་པོ་དེའི་རྩིབ་བ་དུག་སྦྲུལ་ཆེན་པོ་ཟིག་ཡོང་ཟིག་དུག་སྦྲུལ་དེ་གནོད་སེམས་དང་བྲལ་དོ་ནོ། བློན་པོའི་སེམས་མ་དུག་སྦྲུལ་འདི་ལྷ་གི་སྤྲུལ་བ་ཟིག་ཡིན་རྒྱུ་རེད་བསམ་མས། དུག་སྦྲུལ་དེའི་རྔ་མ་དམ་དུ་འབྱར་དུས་འཕྲང་དེའི་ནང་གི་དུག་སྦྲུལ་གི་གྲལ་ལས་ཐར་སོང་ཟིག་ དེའི་འཕྲང་གི་ཧར་ནང་ན་བྱེ་ཐང་ལག་མཐིལ་ཙམ་ཟིག་ན། རྗེས་རིགས་རྣམ་པ་སྣ་ཚོགས། བློན་པོ་གི་ཁྱི་རྗེས་སྐྱུར་རེ་རྐྱང་རྗེས་དེད། རྐྱང་རྗེས་སྐྱུར་ནས་རྟ་རྗེས་སྐྱུར། བདུད་རྗེས་སྐྱུར་ནས་ལྷ་རྗེས་ཐེད་ཡར་ར་སོང་དུས། ཉི་མ་དེའི་ནམ་ས་ཡི་ཉི་མདངས་འཆར་གོ་ནོའི་དུས་དེ། རི་ལུང་ཐམས་ཅད་པོ་ཀི་དར་གི་གང་ཡི་བསྡད་ཡོད་གི། དེ་དུས་བློན་པོ་གི་གོང་གི་ཨ་ཕ་གི་གནང་ནོའི་བསང་གཞི་དེ་བཀོད་ནས། སྨོན་ལམ་བཏབ་དུས། ཡིད་ཙམ་ནས་ཡར་ར་ཕེབས་ནོ། བྲག་རྩེ་ཤེལ་མཁར་གྲུ་བཞི་བ་གཅིག་གི་སྒོ་རྩ་ཐོན་ནོ། ཤར་སྒོའི་ཐོག་ན་བྱ་ཕུག་རོན་བདུན་ཡོད་ནོ། ཚག་ཚག་ཟེར་ནས་གཤོག་སྒྲ་ར་ཡི་ལས་འཕུར་བཏང་ནོའི་ནང་གི། ཨ་ཕྱི་རྒན་མོ་དེས་གཉེར་མ་གློག་སྟོང་འཁྱུག་འཁྱུག་ཀི་ཤར་འབྲུག་སྟོང་ཅག་ཅག་དབུགས་ན་རླུང་ཆེན་བུ་བས་ནས། བློན་པོ་མགར་དབང་ཕྱུག་དེ་སྐད་ཅིག་གི་ལང་ཡི་ལག་མཐིལ་གྱི་ཧ་རེ་ཁ་ནང་གཡུག་བཏང་ཟིག་འཇམ་སོ་གི་བསྡད་ནོ་ཡང་མ་ཆོད་ཟིག་ཉིན་ན་ཡང་ཉི་དག་ནང་མ་སོང་ཟིག་དེ་དུས་ཨ་ཕྱི་རྒན་མོ་དེས་ཐང་མཆུ་བཞག་ཟིག་ར་ལྷན་དུ་བློན་པོ་ཐང་གཡུག་བཏང་ཡིན། ཁྱོད་སུ་ཡིན་ཟེར་དུས། བློན་པོ་མགར་རྒྱལ་མཚན་གྱིས། ང་ཤར་སྟོང་ཁུན་རྒྱལ་པོའི་སྲས་པོ་ཡིན། ལྷ་འཇམ་དབྱངས་དེ་བྱིན་རླབས་ཆེ། ང་བསད་ན་མི་ཆོད་ནི་ཟིག་ཡིན། ང་ཉན་ན་མི་ཤི་ནི་ཟིག་ཡིན་ཟེར་དུས། ཨ་ཕྱི་རྒན་མོ་གིས་ཨ་ཙི་བུ་ཆུང་ཁྱོད་དགོད་བྱེད་ལ། ལམ་འཕྲང་རྣམ་པ་སྣ་ཚོགས་ན། སྒོ་སྲུང་སྣ་མིན་སྣ་ཚོགས་ཡོད། ཁྱོད་དེ་ནས་ཡོང་ལུགས་ཅི་འདྲ་ཡིན་ཟེར་ནས། ཨ་ཕྱི་རྒན་མོ་གི་དྲི་བ་ཡེད་པའི་གླུ་ཐུང་ཐུང་འདི་བླངས་ནི་རེད། ཨོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་ཡང་ལེན། ད་ལ་ལ་མོ་ཨ་ལ་ཡང་ལེན། ཡང་སྟོང་ཉིད་སྣང་བའི་གུར་ཁང་ཡང་ནས། ཡང་འཕྲུལ་གྱི་ལྷ་གཅིག་གསོལ་བ་ཡང་འདེབས། ད་ས་འདི་དྲི་ཡུལ་ནོར་རི་ཡང་ཞིང་། ཡང་ཧ་རི་གོ་ལ་ཚུ་རི་ཡང་བྲག་ཡང་གོ་བྲག་གནམ་རྫོང་མི་སེར་ཡང་རམ། ཡང་རྩེ་ཤེལ་མཁར་གྲུ་བཞི་ཡང་འདི། ད་སྲིད་པའི་རྫོང་ལ་དཀར་རོ་ཡང་ཡིན། ཡང་ང་འདྲ་སུ་ཡིན་མ་ཤེས་ཡང་ན། ང་སྲིད་པའི་ཨ་ཕྱི་རྒན་མོ་ཡང་ཡིན། ད་འཕྲུལ་གྱི་རྒྱ་ལམ་སྔ་བ་ཡང་ནས། ཡང་སྐྱེ་འགྲོའི་སྲོག་ལ་དབང་བསྒྱུར་ཡང་བས། ད་ངེས་མེད་སྒྲོལ་འགྲིམ་ཕོད་ས་ཡང་མེད། ཁྱོད་དེ་རིང་མགྲོན་ཆུང་ངོ་མཚར་ཡང་ཆེ། ད་ནམ་མཁའ་ཡར་གྱི་ཆོད་ས་ཡང་ལ། ཡང་ཉི་ཟླ་མུན་པ་བགྲོད་ལམ་ཡང་མེད། ད་ས་གཞི་བཙན་གྱིས་དོག་ས་ཡང་རུ། ཡང་དུག་སྦྲུལ་མུན་པ་འགྱུར་ས་ཡང་མེད། ཡང་བར་སྣང་སྟོང་བའི་ཡང་ས་ཡང་རུ། རྒོད་ཐང་དཀར་མུན་པ་ལྡང་ས་ཡང་མེད། ཁྱོད་དེ་ཚོ་ཡོང་ལུགས་གང་འདྲ་ཡང་ཤེས། ཡང་སྔོན་པོ་གསུམ་གྱི་འཕྲང་སྒོ་ཡང་ལ། ད་སྐྱེ་བ་ཤིང་ལ་དབང་བསྒྱུར་ཡང་བས། ཡང་ཤ་ཟ་གསུམ་མོ་སྤུན་གསུམ་ཡང་ཡོད། ཡང་ངེས་ཡོད་དཔུང་བའི་འདུ་ས་ཡང་མེད། ཡང་ངེས་མེད་འཕྲུལ་གྱི་བགྲོད་ས་ཡང་མེད། ཡང་ཉི་ཤ་མུན་པ་ས་ལེ་ཡང་མིན། ཁྱོད་དེ་ནས་ཐར་ནོ་ཡ་མཚན་ཡང་ཆེ། ཡང་དམར་རོ་གསུམ་གྱི་འཕྲང་སྒོ་ཡང་ལ། ཡང་འབར་བ་མེ་ལ་དབང་བསྒྱུར་ཡང་བས། ཡང་ཁྲག་འཐུང་གསུམ་མོ་སྤུན་གསུམ་ཡང་ཡོད། ད་བསེ་རུ་རླུང་ལ་སྟངས་འཛིན་ཡང་བྱེད། ཡང་མི་ཁྲག་མིན་པ་འཐུང་ལེ་ཡང་མིན། ཁྱོད་དེ་ནས་ཐར་བ་ཡབ་རྗེ་ཡང་མཚན། ཡང་བསེ་རུ་གསུམ་གྱི་འཕྲང་སྒོ་ཡང་ན། ཡང་བསྟན་པ་ས་ལ་དབང་བསྒྱུར་ཡང་བ། ཡང་དབུགས་ལེན་གསུམ་མོ་སྤུན་གསུམ་ཡང་ཡོད། ཡང་དབུགས་ཆེན་ཁམས་པ་ཐུབ་སེ་ཡང་ཡོད། ཡང་མྱི་སྲོག་མིན་པ་གཅོད་ལེ་ཡང་མིན། ཁྱོད་དེ་ནས་ཐར་བ་ཡ་མཚན་ཡང་ཆེ། ཡང་ནག་པོ་གསུམ་གྱི་འཕྲང་སྒོ་ཡང་ལ། ཡང་སྐམ་པ་ལྕགས་ལ་དབང་བསྒྱུར་ཡང་བས། ཡང་ཡབ་བདག་གསུམ་མོ་སྤུན་གསུམ་ཡང་ཡོད། ད་ནད་ཀྱི་ཁ་རླངས་ཕྱི་རུ་ཡང་རུ། ཡང་མཎྜལ་མིན་པ་གཏོང་ལེ་ཡང་མིན། ཁྱོད་དེ་ནས་ཐར་བ་ཡ་མཚན་ཡང་ཆེ། ཡང་སྔོན་པོ་གསུམ་གྱི་འཕྲང་སྒོ་ཡང་ལ། ཡང་འབབ་པ་ཆུ་ལ་དབང་བསྒྱུར་ཡང་བས། ཡང་བླ་རྐུན་གསུམ་མོ་སྤུན་གསུམ་ཡང་ཡོད། ཡང་བླ་དེལ་ཙི་ཤར་ཅི་རུ་ཡང་རུ། ད་རྐང་གཉིས་མིན་པ་དེ་ལས་ཡང་མིན། ད་གཏིང་མེད་བླ་མཚོ་སྔོན་མོ་ཡང་འདི། ད་འདབ་ཆགས་གཤོག་དྲུག་རྒྱག་ས་ཡང་རེད། ཡང་བཏབ་ན་ཆུ་སྲིན་ངར་མའི་ཡང་ས། ད་འཕྲང་བཙན་ར་མ་རི་རྩེ་ཡང་ཡོད། རླུང་སྐྱི་སེར་ཡིན་ཡང་ཐར་ས་ཡང་མེད། ཡང་རྒྱུ་ལས་བྱེ་ཐང་སྐྱ་མོ་ཡང་ཡོད། ཡང་སྐྱེ་འགྲོ་དབང་དུ་སྡུད་པའི་ཡང་རྟགས། ད་མྱི་རྒྱུད་རྟ་རྒྱུད་འཇའ་ལྟར་ཡང་བཀྲ། ཡང་ལེགས་ཉེས་སྟངས་འཛིན་ཤེས་ས་ཡང་མེད། ཡང་རྩེ་བྲག་ཤག་ཤེལ་རྫོང་སྒོ་ཡང་ལ། ཡང་ཉིན་མཚན་སྒྲིབ་མེད་གསལ་བའི་ཡང་བྱ། ད་དབྱིབས་བྱ་སྤུན་བདུན་མཁའ་ལ་ཡང་སྒྲོག། ཡང་ཨ་ཕྱི་ང་ཡི་སྲང་སྒོ་ཡང་རྡུང་། ད་བོང་ལ་ཁྲི་གང་མ་ཟིན་ཡང་ལས། ཡང་སྟོབས་ལ་གླང་ཆེན་འཕང་མདོག་ཡང་དཀའ། ད་སོང་ན་ཁྱི་ངོ་མི་ལོན་ཡང་ལས། ད་དགྲ་སོད་སྟེང་མ་ཆོད་ངོ་ཡང་བ། ཡང་བསམ་པའི་ཤེལ་སྒོ་མི་འཇལ་ཡང་ལས། ཡང་རྫུ་འཕྲུལ་རང་དབང་ཐོབ་མདོག་ཡང་དཀའ། ད་སྨེ་ཐག་ཆག་པའི་དགའ་དང་ཡང་གཅིག། ཡང་མཐུ་ཁོག་དཀྲུག་པའི་ཤུགས་དང་ཡང་གཉིས། ད་བྱེད་པོ་རང་གི་ཐོག་ཏུ་ཡང་སྨིན། ཡང་སྔོན་པོ་ལྕགས་ཀྱི་བ་རི་ཡང་གཅིག། ཁྱོད་དམར་རོ་གཉིས་ལ་མི་རྒྱག་ཡང་རེད། ཡང་སྔོན་པོའི་ཆུ་ལ་མི་འགྲང་ཡང་རེད། ད་སྐྱི་སེར་རླུང་ལ་མི་བསྐུར་ཡང་རེད། ཨ་ཕྱི་རྒན་མོ་གི་གླུ་དུ་བླངས་ངས། མགར་དབང་ཕྱུག་རྒྱལ་མཚན་དུ། ལྕགས་གི་བ་རི་ཟིག་ཅ་ནས་ནར་ཟིག་བླངས་ངས་དེའི་ནང་ང་བསྡུས་བཏང་ཟིག། མགར་དབང་ཕྱུག་རྒྱལ་མཚན་གི་སྐྱབས་གནས་ར་ཨ་ཕ་གི་ནང་ནས་སང་གཞི་སྨོན་པ་ཀུན་འགྲུབ་དེ་གསོལ་བ་བཏབ་བས་བཞུགས་དུས། བ་རི་གི་ཁ་རྒྱག་མ་ཐུབ། བློན་པོ་གི་རྨོ་མོ་གཤོག་པ་གི་ཨ་ཕྱི་རྒན་མོ་དེ་གཅིག་བཏང་ངས། རྡོག་ཐོ་སྐར་མ་ཤར་བ་ཙམ་ཟིག་བརྒྱབ་བས། འདིའི་སྐབས་འདི་ཨ་ཕྱི་རྒན་མོ་དེ་འདི་རེད། ཁྲི་གི་ཐམས་ཅད་པོ་ཡང་འབོད་མ་ཐུབ་ཟིག། ཁྲི་གི་ཆ་བོ་དེའི་ཉིན་ཁར་རི་རབ་ཀྱི་ཁོང་སོང་། དྲང་སྲོང་རླུང་ལྷ་མ་སྲིང་མི་ཏྲ་ལ་སོགས་པ་ཐམས་ཅད་ལ་ལྟད་མོ་གཡེང་སོང་ཟིག། ཨ་ཕྱི་རྒན་མོ་སྐྱི་གཡའི་འདར་ནས། སྐྱེས་བུ་ཁྱོད་ཀྱིས་དེ་རིང་ང་མ་གསོད་དྲ། དངོས་གྲུབ་དང་ལས་ཀྱི་རོགས་ཆི་ཟིག་ཡེད་རྒྱུ་ན་ངས་ཁས་བླངས་ན་ཆོག་གི་ཟེར་ཟིག། ང་ཚིག་ཐོག་གི་གཅིག་མི་འདུག་ན། ན་ར་ཀན་ཟེར་ནས་ཐ་ཚིག་དུ་འབུད་དུས། བློན་པོ་གིས་ཟེར་ནས། ཁྱོད་རང་ལ་སྙིང་དང་འདྲ་བའི་ལས་ཟོག་ཆི་ཟིག་ཡོད། ཁྱོའི་སྟོན་འདྲ་ངི་ཆོ་དེ་རིང་སྲོག་ཐར་གི་འཇུག་ག་ཟེར་དུས། ཨ་ཕྱི་རྒན་མོ་གིས་ཁྱོའི་གཤོག་པ་འདི་ལྷོད་དྲ་ར། ང་ལས་ཟོག་ཡ་མཚན་ཅན་ཟིག་ཡོད་ནོ། མཁར་རྔ་སྟོང་གསུམ་དབང་བསྡུས་དྲ། སྒྲུབ་ཤིང་ཐུ་རུ་ཁྲ་ཆུང་། རྔ་ཡབ་འཆར་རྫི་དཀར་ནག་བཞི་བོ་འདི། འཛམ་གླིང་ན་ང་རང་མ་གཏོགས་གཅིག་ལ་མེད། དེའི་ནང་ནས་ཁྱོད་རང་གང་དགའ་ནི་ཟིག་ངས་ཁྱོད་འབུལ་ན་ཆོག་གི། གཞན་འཕྲོ་མ་ཨ་ཕྱི་སྡོད་པའི་རྟེན་དུ་ང་ཕྱིར་ར་ཅིག་གནོང་། ནང་གི་གཅིག་མ་གཏོགས་ཁྱེད་ཀྱི་གཅིག་མ་འཁྱེར་ཟེར་དུས་བློན་པོ་གིས། ཁྱོའི་རིན་ཐང་ཅན་གི་ནོར་བུ་དེ་ཆོ་དངོས་གྲུབ་ཆི་ཟིག་ཡོད་ནི་རེད་ཟེར་དུས། ཨ་ཕྱི་རྒན་མོ་གིས་གསེར་མ་ཁམས་གསུམ་དབང་བསྡུས་ཏེ། སྐད་ཐོས་པ་ཙམ་གྱིས་སྲིད་གསུམ་གྱི་ལྷ་འདྲེ་ཐམས་ཅད་པོ་དབང་དུ་བསྡུ་ཐུབ་ནི་རེད། སྟོབས་གང་དགའ་བྱེད་ཆོག། ལྷ་ཆེན་དང་དྲང་སྲོང་གི་ཕོ་བྲང་ཡིན་ན་ར་མཁར་རྔ་གི་སྒྲ་གིས་གཏོར་ཐུབ། ཚངས་པ་དང་བརྒྱ་བྱིན་ཡིན་རུང་ར་འདྲེན་ཆོག། སྒྲུབ་ཤིང་ཐུ་རེ་ཟེར་རྒྱུ་དེ། ཀླུ་ར་ལྷ། ཤེས་རབ་དང་ཆོས། སངས་རྒྱས་དང་རྫུ་འཕྲུལ་སོགས་སུ་ཡིན་ཡང་། སྒྲུབ་ཤིང་དེ་ཡོད་ན་རིག་མི་ཐུབ། རྔ་ཡབ་འཆར་རྫི་དཀར་ནག་དེ། སྤྲིན་དང་རླུང་གི་རྟེན་ཕུར་ཡིན། ཡུལ་ས་ཆ་གང་ལ་ཇི་ཙམ་པའི་ཆར་བབས་ན་ཡང་གཅོད་ཐུབ་བ། ཆར་གཏན་ནས་མ་བབས་ན་ཡང་ཆར་ཕབ་ཐུབ་བ། དེ་ཟེར་དུས་བློན་པོ་གིས། དེ་ན་ནོར་བུ་དེ་ཚོ་ཁྱོད་རེ་ནས། སྟོབས་ནུས་དེ་མོ་ཟིག་ཡོད་ན། ངས་དེ་རིང་ཁྱོད་དབང་དུ་བསྡུ་ཆོག་ནོ་ཆི་ཟིག་རེད་ཟེར་དུས། ཨ་ཕྱི་རྒན་མོ་གིས་ཟེར་ནས། དེ་རིང་ཁྱེད་ཀ་གློ་རྒྱག་ག་ཐོན་བཏང་ནོ་གི། ད་ང་ནོར་བུ་དེ་ཆོ་རྐུ་རྒྱུ་གི་ཁོམ་པ་མ་ཡོང་ནི་རེད། ད་ནི་ཁྱེད་ཀྱིས་ང་གཤོག་པ་འདི་ལྷོད་དྲ་ར། ངའི་ཤེད་ཀྱིས་སྒོ་ཕྱེ་ནས་གཡུ་ཡི་སྒམ་པ་གི་ནང་གི་གསེར་རྔ་བླངས། ཁྱེད་ཀྱི་སྐུ་མདུན་ན་འཇོག་པ་ཟེར་ནས། ཟངས་ཀྱི་སྒམ་པ་གི་ནང་གི་རྔ་ཡབ་བླངས་ནས། བློན་པོ་གི་མདུན་ན་བཞག་བཏང་ཟིག། ད་ཁྱོའི་ནོམ་པ་འདི་ཆོ་གསུམ་པོའི་ནང་གི་གང་དགའ་ན། ཁྱེད་ཀྱི་འདོད་ནི་ཟིག་ལོང་བ་དང་མ་གཏོགས། ངའི་ཕྲུ་གུ་ཁྱོད་ཡང་ཕྱིར་ར་ཐོན་ལ་ཡོད་ནི་རེད། ཐོན་བཏང་ན་མི་དགའ་ནི་རེད་ཟེར་ཟིག། དེ་དུས་བློན་པོ་གིས་ཨ་ཕྱི་རྒན་མོས་ངའི་སྔུན་ཚོ་བཞག་ནོ་འདི་ངོ་མ་ཡིན་ན་རྫུན་མ་ཡིན་ན། དེ་བསམ་མས་བློ་མ་ཁེལ། འདི་དངོས་གྲུབ་ཆི་ཟིག་ཡོད་གི་ཅིག་ལྟ་དགོས་གི་བསམ་མས། མཁར་རྔ་རྡུང་། སྒྲུབ་ཤིང་འཕེན། རྔ་མ་གཡུག་དགོས་གི་ཟེར་དུས། ཨ་ཕྱི་རྒན་མོ་གིས་ཟེར་ནས། དེ་ཡེད་མི་ཉན། ཁྱོས་མཁར་རྔ་རྡུང་མི་ཉན། སྒྲུབ་ཤིང་ཡང་འཕེན་མི་ཉན། རྔ་མ་ཡང་གཡུག་མི་ཉན། དེ་ཡེད་དུས་ང་ཡི་ཕྲུ་གུ་མང་བོ་ཡོད་ནོ། སྔ་རོ་33་གི་ཞིང་ཁམས་མ་འགྱོ་ནི་རེད། ལྷ་རིགས་ཐམས་ཅད་ལ་མཉམ་དུ་རྩེ་ནི་རེད། དགོང་མོ་མ་དྲོས་ཀླུ་ཡུལ་ལ་བབས་ནི་རེད། ཀླུ་ཕྲུག་ཐམས་ཅད་དང་ལྷན་དུ་རྩེ་ནི་རེད། ཉིན་གུང་མ་སྲིང་དང་རྩེ་བའི་སྙིང་ནོར་འདི་ཚོ་ནོར་འཁྲུལ་གཏན་ནས་ཡོད་ནི་མ་རེད་ཟེར་ཟིག། དེ་དུས་བློན་པོ་དེས་མཁར་རྔ་དེ་དབུ་ཐོད་གཏུགས་གི། མཁར་རྔ་ངོ་མ་ཡིན་མིན་གསོལ་བ་ཟིག་བཏབ་ན་རྟགས་ཟིག་ཤར་རྒྱུ་རེད་བསམ་མས། གསོལ་བ་བཏབ་པའི་མཁར་རྔ་དེ་ཐོད་པ་ཟིག་གཏུགས་དུས། བོད་ར་གླིང་གི་སྒར་ཁ་དུ། མཁར་རྔ་དེའི་ནང་གི་ཁྲ་ཆི་ལེ་གཉིས་ལམ་མ་ཤར་བཏང་ཟིག། གསོལ་བ་གཉིས་བཏབ་ནོ། བོད་ཡུལ་གངས་རིས་བསྐོར་བའི་ལྗོངས་འདི་ཡང་མཁར་རྔའི་ནང་ང་ཤར་བཏང་ཟིག། གསོལ་བ་གསུམ་པ་བཏབ་ནོ། དགའ་ལྡན་ལྷ་ཡུལ་ཤར་བཏང་ཟིག། དེ་དུས་བློན་པོ་མགར་རྒྱལ་མཚན་དུ་ཐུགས་སེམས་དགའ་ནས། རང་ག་དབང་འདོད་ནོའི་མཁར་རྔ་འདི་ང་བྱིན་ན་གཏོང་ར་ཆོག་གི་ཟེར་ནས། གཞན་འཕྲོ་མ་གཉིས་ཀ་ཨ་ཕྱི་རྒན་མོ་དེ་ཕྱིར་ར་བྱིན་བཏང་ངས། ད་ང་རང་ཕྱིར་ར་འགྱོ་ཐུབ་ཟིག་ག་སྨོན་ལམ་ཟིག་ཐོབ་ཟེར་དུས། ཨ་ཕྱི་རྒན་མོ་གིས་ཟེར་ནས། ད་ཁྱོད་ཕྱིར་ར་འགྱོ་འདུག་ཡོད་ནི་མ་རེད། ཁྱོད་མཁར་རྔ་གི་ནང་གི་གཞིས་ཀ་གཏོང་བ། ས་ཕྱོགས་གང་ཟིག་ག་འགྱོ་དགོས་ན་དེ་སྨོན་ལམ་ཐོབ་བ་གཏོང་ར། དེ་མ་གཏོགས་དགོས་ནི་མ་རེད་ཟེར་དུས། ལས་ཀྱི་སྨོན་ལམ་དང་འབྲེལ་བ་སོ་སོ་བཏབ་དུས། བློན་པོ་མགར་རྒྱལ་མཚན་དུ་མཁར་རྔ་གི་ནང་གི་བསྡད་ལས། སྐད་ཅིག་ཉིད་ལ་རྫ་མ་རི་གི་མགོ་ཐོན་བཏང་ཟིག། འདིའི་སྐབས་འདི་ལྡོང་མ་བཞིའི་དཔོན་པོ་ཆོས་ཐུང་དུ་ཞང་རུ་ཤི་ཡི་དེ། སྲིད་པའི་ཧ་འཁོན་པ་རྒད་པོ་དེ། སྔ་ན་གནོད་པ་ཡི་བཏང་ནོ་དག་དོགས་ནས་དེའི་རྩ་བ་འགྱོ་མ་ཕོད་ལ། བུ་ཟིག་ཡིན་དུས་བློ་ཟིག་དགོས་ཟེར་ནོའི་དཔེ་ལྟར་དུ། དཔོན་པོ་ཁྲོ་ཐུང་རྒྱལ་པོ་དེ། རྒོད་ཐང་མིག་དུང་གི་རྫི་མ་ཅན་ཟིག་གི་སྤྲུལ་ལས། ཉིན་ཞར་མཚན་ཞར་གི་འཕུར་རེ་ཡོང་གོ་ནོ། བློན་པོ་མགར་དབང་ཕྱུག་རྒྱལ་མཚན་དེ་མཁར་ངི་ནང་བསྡད་ལས་ཡོང་གོ་ནོ་ལམ་གི་ཐུག་བཏང་ཟིག་བློན་པོ་གི་ཞ་དེ་ང་ཡི་སྲུང་མ་ཨེ་ཡིན་ན་བསམ་ཟིག་ཁྲོ་ཐུང་གི་མཁར་ངི་ནང་ན་བསྡད་ལས་ཡོང་གོ་ནོ་འདི་འདྲེ་གི་ཉུལ་མ་འདྲ་ཨེ་ཡིན་ན་བསམ་ཟིག་རང་རང་གི་སེམས་མ་ཤར་ཚུལ་ཁ་ཁར། ཡང་དུས་བློན་པོའི་སེམས་མ། བྱ་རྒོད་འདི་གང་ང་འགྱོ་རྒྱུའི་སུ་ཡིན་ཟེར་ཅིག་དྲིས་རུང་། གཏམ་མི་གོ་གི་མོ། ད་ང་རང་རང་མཁར་ང་གསོལ་བ་བཏབ་བས་རང་ལམ་མ་སོང་ནས་དགའ་གི་བསམ་མས་ནམ་མཁའ་འཕགས་དུས། ཁྲོ་ཐུང་གི་སྤྲུལ་བའི་བྱ་ཐང་མིག་དེ་ཡང་། བློན་པོའི་རྫ་ཐ་ར་དེད་ལས་ཡོང་ནས། བློན་པོའི་ཀླད་གི་འཁོར་རེ་ལྡིང་སྐོར་ལན་གསུམ་བརྒྱབ་བས། བྱ་དེ་བྱ་སྟུག་ཟིག་བཏང་བཏང་ནོ། བློན་པོ་དེ་ཞེན་ཁ་ལོག་ཞོར་ར་བུད་སོང་ཟིག་དེ་ནས་བློན་པོ་གིས། ངི་རྫ་འདི་གོ་ནོའི་བྱ་འདི་ད། ཨ་ཕྱི་རྒན་མོ་གི་སྲུང་མ་ཟིག་ཡིན་དུས་ང་དེ་རིང་བར་ཆད་ཐོན་ནི་ཨེ་ཡིན་ན་བསམ་མས། བློན་པོ་མགར་དབང་ཕྱུག་རྒྱལ་མཚན་གི་གླུ་འདི་བླངས་ནི། འོ་ན་ཡང་གལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། གལ་ཨ་ལ་ལ་མོ་ཡང་ཨ་ལ་ལེན་ཡ། གནས་ཟངས་མདོག་དཔལ་རི་ཡང་རྩེ་མོ་ནས། ཡང་དུས་གསུམ་སྤྲུལ་སྐུ་ཡང་པདྨ་འབྱུང་། ད་ལམ་འབྲས་བར་ཆད་ཡང་སྲུང་དུ་གསོལ། ཡང་ས་འདི་བྲུ་ཡུལ་ཡང་སྟག་ལ་རེད། ད་ནམ་མཁའི་ཐང་རྫོང་ཡང་ཡངས་པ་རེད། ཡང་ང་ནི་རྒྱ་གར་ཡང་མ་དགའ་ད་ཡ། ཡང་ལྷུན་གྲུབ་སྔར་བཙུན་ཡང་དགོན་པ་ནས། ཡང་བཀའ་བབས་ཅོག་རོ་ཡང་བན་དེ་ཡིན། ད་བཀྲ་སྟོད་ས་སྐྱ་ཡང་གོང་མ་ལ་ཡ། ཡང་ཆོས་རྗེ་ཀརྨ་ཡང་རང་བྱུང་ཕེབས་ཡ། ང་དབང་དང་གདམས་ངག་ཡང་ཕྱི་རུ་འགྲོ་ཡ། ཡང་གསེར་གྱི་མཁར་རྔ་ཡང་རང་འགྲུབ་འདི་ཡ། ད་ཡ་མཚན་ཆེ་བའི་ཡང་ནོར་ཞིག་ཡིན་ཡ། རྗེ་ཁོང་ལ་དབང་ཡོན་ཡང་འབུལ་རྒྱུ་ཡིན་ཡ། མྱི་ང་ཚོ་ལམ་གྱི་ཡང་དེ་འདྲ་ཡོད་ཡ། བྱ་ཐང་མིག་དུང་གི་ཡང་རྫི་མ་ཅན་ཡ། ས་འདི་ལ་བྱོན་པ་ཡང་ཅི་འདྲ་ཡིན་ཡ། ད་བྱོན་ནས་སྐོར་ར་ཡང་ཅི་ལ་རྒྱག་ཡ། ད་གཤོག་དྲུག་རླབས་ཀྱིས་ཡང་སྐྱོད་པ་ན་ཡ། ཡང་རི་རབ་བསྐོར་བའི་ཡང་ལྟད་མོ་ཆེ། ཡང་དགེ་འདུན་ལྷུན་གྱིས་ཡང་གྲུབ་པ་ན་ཡ། ཡང་དམག་ཡང་གཏེར་ཁ་ཡང་མི་འཇལ་དམ་ཡ། ཡང་ཐང་དཀར་རྒོད་པོ་ཡང་དུང་ཐར་ཅན་ཡ། ཡང་དར་དཀར་གྱི་མ་ཡང་མ་ནག་གོ་ཡ། ཡང་ཁུ་བྱུག་སྔོན་མོ་ཡང་གཡུ་ཐལ་ཅན་ཡ། ད་སྙན་ལ་ཡུར་མིག་ཡང་མ་བཅག་གོ་ཡ། ཡང་ཐང་མིག་རོག་གོ་ཡང་དར་ཤི་ཅན་ཡ། ཡང་ཞལ་དྲིན་ཞེ་དྲི་ཡང་མ་འཐུལ་དགོས། ད་མཐོ་བ་དགུང་ལ་ཡང་བགྲོད་པའི་དུས། ཡང་སྤྲིན་གྱི་ཐུགས་ལ་ཡང་མ་ཕོག་དགོས། ཡང་ཕོག་ན་ཐོག་མདའ་ཡང་འབབ་དོགས་འདུག་ད་བར་སྣང་ཡང་ལ་ཡང་བགྲོད་པའི་དུས། ཡང་ཐང་སྨུག་ཐུགས་ལ་ཡང་མ་ཕོག་དགོས། ཡང་ཕོག་ན་ཤོག་གྲིབ་ཡང་རྒྱག་དོགས་ཡོད། ད་ས་གཞི་ཐང་རྒྱ་ཡང་གཤགས་པའི་དུས། ཡང་རྟ་བོའི་ཐུགས་ལ་ཡང་མ་ཕོག་དགོས། ད་ཕོག་ན་སྨུག་གཞིར་ཡང་བརྫི་དོགས་འདུག་ད་ཕྱོགས་བཅུའི་རྒྱལ་བ་ཡང་སྲས་བཅས་རྣམས། ང་ཆོས་མཛད་བར་ཆད་ཡང་མེད་པར་ཤོག་བློན་པོ་མགར་དབང་ཕྱུག་རྒྱལ་མཚན་དེས། སྐབས་ཅོག་རོ་བན་དེ་ཡིན་ཟེར་ནས། དབང་ཞུ་གི་འགྱོ་རྒྱུ་ཡིན་ནོ་གི་རྫུན་ལི་དུ་བླངས་ཏེ། དཔོན་པོ་ཆོས་དུང་རྒྱལ་པོའི་སྤྲུལ་རྡོ་ནུ་བྱ་ཐང་སྨུག་དེ། གཤོག་པ་གཉིས་ཀའི་བར་གི། བྱ་ཡི་ཆུང་ཆུང་གཞོན་ནུ་ཡ་མཚན་ཅན་ཟིག་གཡག་གི་ཐོར་ཚུགས་ཅན་ཟིག་ཉེར་སྐྱེས་འདྲ་བའི་དར་སྲིད་དམར་བོ་ལུས་ལ་སྐྱེས་ནི་ཟིག་གི། རྭ་ཅོ་འོ་མས་གང་ནི་ཟིག་མཆན་ཡོག་ག་སྐྱེ་རེ། སྟོང་འཇུག་མེད་པའི་གླུ་འདི་བྱ་ཡི་དུས་བླངས་ནི། ཨོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་ལེན། ཨ་ལ་ལ་ལ་མོ་ཨ་ལ་ཅིག་ལེན། ཡང་སྒྲུབ་བརྒྱུད་ཚེ་དབང་རིག་འཛིན་ཆེན། ཡང་གསོལ་བ་འདེབས་སོ་བྱིན་རླབས་རེ་ཞུ། ཡང་བར་སྲིད་སྟག་ལྷ་མེ་འབར་ལ། ཡང་བར་ཆད་སེལ་བའི་སྡོང་གྲོགས་རེ་མཛོད། ཡང་ས་འདི་གཡེར་ཆེན་གྲུ་ཡུལ་སྟོད། ཡང་ནམ་མཁའི་ཐང་རྒྱལ་གོང་མ་གཅིག་རེད། ཡང་ང་འདྲ་ཞང་ཞུང་བཙན་པོའི་ཡུལ། ཡང་སྨུག་གི་རི་བོ་ལོག་འདབས་གཅིག་ནས། ཡང་བོན་སྤྲུལ་སྟོན་པ་རབ་གསལ་ཡིན། ཡང་ཆེ་བའི་ཆེ་མཆོག་སྟོན་པ་རེའོ། ཡང་མ་རིག་གསལ་བའི་སྒྲོན་མེ་མཆོག་ཡང་དབྱར་ཁ་ཁུ་ཡུག་དམ་ལྕགས་རི་རྒྱུད། ཡང་འབྱུང་བའི་མེ་དྲོད་སྔོན་ལ་ཤོར། ཡང་གཡུ་འབྲུག་སྔོན་པོ་དམ་ལྕགས་རི་རྒྱུད། ཡང་རྔམ་འཇིགས་གློག་ལྕེ་སྔོན་ལ་ཤོར། ཡང་ཐང་སྨུག་ཞྭ་ལམ་དམ་འཛིན་རི་རྒྱུད། ཡང་ནོར་འཁྱེར་རྐུན་མ་སྔོན་ལ་ཤོར། ཡང་རྟ་རྣ་རི་ཁྲོད་ད་དགོན་པ་གཅིག་ལ། ཡང་དམར་ནག་མེ་རི་དམར་རོ་གཅིག་ཡང་ཞྭ་ནག་ཁྱུང་གཤོག་ད་ལྡེམ་ཁྲི་རི་གཉིས། ཡང་མཁར་རྔ་གཡུ་འབྲུག་ང་རོ་གསུམ། ཡང་ཁྲ་མོ་དགོན་གི་ད་སྤྱི་ཟོག་གཅིག་ཡིན། ཡང་མཁར་རྔ་བོར་ནས་ཞག་གསུམ་ཡིན། ཡང་ར་མདའ་ཆོད་ནོ་ད་ད་ནང་གཅིག་ཡིན། ངི་བོར་ནོའི་ནོར་དེ་སྤྲད་པས་ན། ཡང་རྟ་ཐོག་འདུན་མ་ད་ཉམས་སུ་གཅིག་ཡིན། ཡང་ཁྱོད་རང་འབྱོར་བདེ་བྱུང་ནས་དགའ། ཡང་ང་རང་འདུག་བདེ་ད་བྱུང་ན་གཅིག་སྐྱིད། ཡང་ནམ་མཁའ་གཡས་ཀྱི་ཕ་རོལ་ན། ཡང་ཁྲི་གདུགས་ཉི་མ་ད་སྐུ་བསིལ་གཅིག་ཆེ། ཡང་འོད་ཟེར་ཆེ་ནོ་ཀུན་གྱིས་ཤེས། ད་གླིང་བཞི་འཁོར་ན་ད་དོག་འཛེམ་ཅིག་ཤེས། ཡང་བར་སྣང་དབྱིངས་ཀྱི་ཕ་རོལ་ན། ཡང་ཞབས་ཀྱི་ལག་མོ་ད་སྒྲོ་ཁྲ་རི་མ། ཡང་གནམ་འཕང་ཆོད་པ་ཀུན་གྱིས་ཤེས། ད་ཡང་རྩལ་ཆོད་ན་ད་དོག་འཛེམ་ཟིག་ཤེས། ཡང་མདོ་རིགས་རྟ་བོ་དགའ་ཆེ་ཅན། ཡང་རྒྱུག་རྩལ་ཡོད་ནོ་ད་ཀུན་གི་ཅིག་ཤེས། ཡང་ས་ངན་འཕྲང་ལ་དོག་འཛེམ་ཤེས། ཡང་སྟོང་ལམ་ཡངས་པའི་ད་ཕ་རོལ་ཅིག་ན། ཡང་ཀ་ཅོག་འཕྲུལ་གྱི་བ་འདི་ཆོ། ཡང་སྙིང་འཕྲུལ་ཡོད་ནོ་ད་ཀུན་གི་ཅིག་ཤེས། ཡང་སྣང་ཆེན་འཕྲད་ཉིན་དོག་འཛེམ་ཤེས། ཡང་དེ་གསུམ་དགོངས་པ་ད་དྲང་བོར་ཅིག་ཐོངས། ཡང་ཅི་གསུམ་ཁྱོད་རང་ད་ལག་ན་ཅིག་ཡོད། དཔོན་པོ་ཁྲོ་ཐུང་རྒྱལ་པོ་གི་བོན་སྤྲུལ་སྟོན་པ་རབ་གསལ་ཡིན་ཟེར་ནས་རྫུན་དུ་བཤད་ལེ། མགར་དབང་ཕྱུག་རྒྱལ་མཚན་གི་ཡང་བན་དེ་ཡིན་ཚུལ་གི་སྤྲུལ་བ་སྟོན་དྲིས་ནས་གཅིག་གི་གཅིག་ག་ཉམས་ལེན་དགོ་ནོའི་གནས་ཚུལ་དེར། དེ་དུས་མགར་བློན་པོ་དབང་ཕྱུག་རྒྱལ་མཚན་དེའི་སེམས་མ། ངི་མཁར་རྔ་འདི་ཨ་ཕྱི་རྒན་མོ་ང་བྱིན་ནི་རེད། དེའི་སྟོབས་ཀྱིས་སྨོན་ལམ་གང་ང་བཏབ་ན་ས་གང་ང་ཐོན་ནོ་རེད། ཨེ་ཤ་འདི་ད་ངི་ཁུག་པ་འདང་རྒྱག་རྒྱུ་ན། འདི་སྟག་རོང་གི་དཔོན་པོ་ཁྲོ་ཐུང་ཨེ་ཡིན་ན་བསམ་མེ། ཡ། བོན་སྤྲུལ་སྟོན་པ་རབ་གསལ་ཁྱོད། དོན་མེད་ས་གི་དགོངས་པ་མ་ཚོམ་ལགས། ད་བོར་བའི་ཡིད་སྡུག་ང་ལ་ཡོད་ཟེར་ནས། ཡང་མགར་དབང་ཕྱུག་རྒྱལ་མཚན་གི་བན་དེ་ཆུང་ཆུང་དེ་ཡིན་ཚུལ་གི་གླུ་འདི་བླངས་ནི། ཨོ་ན་ཡང་། ཨ་ལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ཨ་ལ་ལ་ལ་མོ་ཡང་ཨ་ལ་ལེན་ཡ། ད་རྒྱ་ནག་རི་བོ་ཡང་རྩེ་ལྔ་ནས། སྐུ་མི་འགྱུར་འཕགས་པ་ཡང་འཇམ་དབྱངས་མཁྱེན་ཡ། ད་རྒྱ་གར་བྱ་རྒོད་ཡང་དཔུང་རི་ནས། ཡང་བཅོམ་ལྡན་ཐུབ་པ་ཡང་རིགས་དྲུག་མཁྱེན་ཡ། ཡང་གངས་དཀར་ཤེལ་གྱི་ཡང་རྩེ་མོ་ནས། ཡང་ཡི་དམ་བདེ་མཆོག་ཡང་ལྷ་ཚོགས་མཁྱེན་ཡ། ཡང་གསོལ་བ་འདེབས་སོ་ཡང་ཐུགས་རྗེས་བཟུང་ཡ། ད་ས་འདི་བྱ་ལམ་ཡང་སྟོང་བའི་གཡང་ཡ། ད་ང་འདྲ་ཡིན་ལུགས་ཡང་ངོ་མ་དེ། ཡང་རྒྱ་གར་བལ་ཡུལ་ཡང་ས་མཚམས་ནས། ད་དྲང་སྲོང་ལི་ཤི་ཡང་ཤེས་བྱ་ཡོད་ཡ། ད་ཁོང་ལ་ཡོན་བདག་ཡང་ཚོགས་བསགས་པས། ཡང་བུད་མེད་མང་བོ་ཡང་རྫི་བོ་བྱས། ཡང་མ་ཧེ་གཡུ་ཡི་ཡང་རི་ཐར་ཅན། དུ་བོར་ནས་ཞག་པོ་ཡང་བདུན་ཙམ་སོང་ཡ། ད་གངས་རི་གཡས་སྐོར་ཡང་བརྒྱབ་ནས་སུ་ཡ། ཡང་རྗེས་ནས་ཤང་ཤང་ཡང་ཡིན་ན་འདུག་ཡ། བ་དེ་འདྲའི་རྩར་ནི་ཡང་ཨ་ཆོད་ལ་ཡ། དུ་ཆོད་ན་མཁར་རྔ་ཡང་ང་ཡི་རྩ་ཡ། མྱི་ང་ལ་སྣང་གཅིག་ཡང་མ་ཡོད་དེ། རྒྱུ་དེ་འདྲའི་རྩ་ར་ཡང་ཡོང་ལས་ཆེ། ཡང་དེ་ལྟའི་ལམ་ཐིག་ཡང་བོར་བའི་མྱི། ད་གཅིག་ཕན་གཅིག་གྲོགས་ཡང་ལ་ཐང་མེད་ལ་ཡ། ཡང་གཙང་ཆབ་འབབ་པ་ཡང་རྒྱང་ཆུང་ཅན་ཡ། ཡང་འབྲས་དྲུག་སྨིན་ནས་ཡང་ཡུལ་ལྷ་མཆོད་ལ་ཡ། ཡང་རྟ་བཟང་དྲེལ་བཟང་ཡང་མཁར་གྱིས་བརྒྱན་ཡ། ཡང་གང་གསུམ་བགྲོད་པ་ཡང་མགྱོགས་པའི་གྲོགས་ཡ། ཡང་རིན་ཆེན་ནོར་མཆོག་ཡང་ཕྱུག་པོས་བརྒྱན་ཡ། ཡང་འདོད་དགུ་ལྷུན་གྲུབ་ཡང་དབུལ་ཕོངས་བྲལ་ཡ། ཡང་དེ་འདྲའི་སྐྱེ་བ་ཡང་ལ་ཐང་མེད་ཡ། ཡང་སྟོབས་ཆེན་རང་དབང་ཡང་ཐུབ་པས་ན་ཡ། ཡང་མ་སྐྱེས་ཚིག་བཤད་ཡང་དགོས་པ་མེད་ཡ། ཡང་ཁྲི་གདུགས་འོད་ཀྱིས་ཡང་ཁྱབ་པ་ན་ཡ། ཡང་གླིང་བཞི་ཐོག་འཛིན་ཡང་དགོས་པ་མེད་ཡ། ད་རྩལ་ཆེན་གནམ་འཕང་ཡང་མཆོད་པ་ལ་ཡ། ད་ཡང་ལམ་ཐོག་འཛིན་ཡང་དགོས་དོན་མེད་ཡ། ཡང་སྟོབས་ཆེན་རང་དབང་ཡང་ཐོབ་པ་ན་ཡ། ཡང་སྣང་ཆེན་ཐོག་འཛིན་ཡང་དགོས་པ་མེད་ཡ། ཡང་གུང་སངས་འབུམ་པའི་ཡང་མཁར་ནང་ནས། ཡང་ཁྲི་གདུགས་ཁེར་འགྲིམ་ཡང་བྱོན་ས་ལ་ཡ། ད་ཁྱབ་འཇུག་དགྲ་རུ་ཡང་ཅི་ལ་སྡང་ཡ། ཡང་མཐོ་བ་དགུང་ལས་ཡང་མ་ཆབ་མེད་ཡ། ཡང་སྟོང་ལམ་ཟེར་བའི་ཡང་མཁར་ནང་ནས་ཡ། ཡང་ཐོག་འབྲུག་ཞལ་ལམ་ཡང་བཟུང་ས་ན་ཡ། ཡང་རླུང་ཤུགས་དགྲ་རུ་ཡང་ཅི་ལ་སྡང་ཡ། ཡང་ས་གཞི་བརྟན་པའི་ཡང་ཡང་ཁུར་ནས། ད་འདོ་བའི་རྒྱུག་རྩལ་ཡང་བཅད་ས་ན་ཡ། རྡོ་གོར་མོ་དགྲ་རུ་ཡང་ཅི་ལ་སྡང་ཡ། ད་ས་གཞི་རི་ལས་ཡང་བླང་བ་མེད་ཡ། ད་ཡངས་པའི་སྲང་ལམ་ཡང་བར་མ་ན་ཡ། ད་ཡ་མའི་ཟུར་བཞི་ཡང་འཕྲུལ་ལམ་ན་ཡ། ཡང་དོན་མེད་དགྲ་རུ་ཡང་ཅི་ལ་སྡང་ཡ། མགར་དབང་ཕྱུག་རྒྱལ་མཚན་གྱི་ཡང་མ་ཧེ་གཡུ་ཡི་རི་ཐར་ཅན་ཟིག་བོར་སོང་ཚུལ། དེ་ཁྱོས་ང་བཙལ་རོགས་ཡེ་བཏང་ན་ངི་ཅོ་མཁར་ང་བཙལ་རོགས་ཡེ་ཚུལ་གི་རྫུན་ལུ་གི་མགོ་སྐོར་དུ་བཤད་ནི་རེད། དེ་དུས་དཔོན་པོ་ཆོས་ཐུང་གི་སྤྲུལ་པའི་ཞ་ཡི་དེས། ཁྱོད་ཀྱིས་མཁར་ང་ངོ་མས་ལོན་ན། བ་ངས་བཙལ་ན་ཆོག་གི་ཟེར་ནས། ཡང་ཆོས་ཐུང་གི་སྤྲུལ་པའི་ཞ་ཡི་དེས་གླུ་འདི་བླངས་ནི་རེད། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་རྩོམ་སྒྲིག་འགན་འཁུར།